Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་གུས་པ་ནོར་བུ་བསམ་འཕེལ་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་གྱི་མི་རིགས་སྟོང་ཕྲག་བརྒལ་བར་གཞན་ཕན་བྱམས་བརྩེའི་བློ་དང་འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་བཟང་པོ་དེ་འཛིན་དགོས་པའི་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། རྒྱ་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལ་གློད་གྲོལ་ཐོབ་རྒྱུར་རྒྱལ་ཚོགས་སུ་ཞུ་འབུལ་གནང་བའི་གནས་ཚུལ་དང་། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསང་ཉུལ་བ་དང་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁའི་གནས་ཚུལ་མཁོ་བསྡུ་བྱེད་སའི་དྲ་རྒྱ་གསར་པ་ཞིག་སྒོ་འབྱེད་བྱས་ཡོད་པའི་སྐོར་དང་། དེ་མིན་གྱི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ད་ལྟ་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་མ་ཞུས་པའི་སྔོན་འདི་ལ་ཨ་མི་རི་ཀའི་སྲིད་འཛིན་ཇོརྗ་ཨེཆ་ཌབ་ལིའུ་བུཤ་མཆོག་གི་སྐུ་ཟླ་བྷར་བྷ་ར་བུཤ་མཆོག་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་ཐུགས་གསོའི་གསུང་འཕྲིན་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་ཨེཆ་ཌབ་ལིའུ་བུཤ་མཆོག་གི་ཁྱིམ་ཚང་ནས་གསལ་བསྒྲགས་གནང་དོན་ལྟར། ཁ་སང་གཟའ་མིག་དམར་གྱི་ཕྱི་དྲོ་ཨ་མི་རི་ཀའི་སྲིད་འཛིན་41པ་ཇོརྗ་ཧར་བར་བུཤ་མཆོག་གི་སྐུ་ཟླ་དང་། སྲིད་འཛིན་43པ་ཇོརྗ་ཝོལ་ཁར་བུཤ་མཆོག་གི་ཡུམ་བྷར་བྷ་ར་བུཤ་ཁྱིམ་ཚང་གི་གཟིམ་ཁང་དུ་སྐུ་གྲོངས་ཡོད་པ་རེད། བུཤ་ཁྱིམ་ཚང་ནས་དམ་པ་དེའི་སྐུའི་འཕྲོད་བཞེས་སྨན་བཅོས་སོགས་ཀྱི་སྐོར་ལ་གནས་ཚུལ་ཞིབ་ཕྲ་ཞིག་གསལ་བསྒྲགས་གནང་མེད་ཀྱང་། བར་ལམ་ལོ་ཤས་ཀྱི་དུས་རིང་ལ་སྐུ་གཟུགས་བདེ་མིན་གྱི་གནས་ཚུལ་རིམ་པ་ཞིག་མུ་མཐུད་ནས་བྱུང་སྟེ། མཐའ་མ་ཉེ་ཆར་ཉིན་ཤས་ཀྱི་དུས་རིང་ལ་སྐུ་ཁམས་ཇེ་སྡུག་ཏུ་སོང་བའི་རྗེས་སུ། ཁོང་གིས་མུ་མཐུད་ནས་སྨན་བཅོས་མ་བཞེས་པར་གཟིམ་ཁང་དུ་སྐུ་ཟླ་དང་ནང་མི་ཉེ་འཁོར་གྱི་མཉམ་དུ་བཞུགས་རྒྱུའི་ཐུགས་འདོད་གནང་བ་བཞིན། ཁ་སང་གཟའ་མིག་དམར་གྱི་ཕྱི་དྲོ་དགུང་གྲངས་92ཀྱི་ཐོག་ལ་སྐུ་གྲོངས་ཡོད་པ་རེད། ལྕམ་བྷར་བྷ་ར་བུཤ་དང་ཁོང་གི་སྐུ་ཟླ་ཨ་མི་རི་ཀའི་སྲིད་འཛིན་ཇོརྗ་ཨེཆ་ཌབ་ལིའུ་བུཤ་རྣམ་གཉིས་ཀྱི་ཁྱིམ་ཚང་ལ་བུ་ཕྲུག་དྲུག་བྱུང་ཡོད་པའི་ནང་ནས། སྲས་བགྲེས་པ་ཇོརྗ་ཌབ་ལིའུ་བུཤ་ཨ་མི་རི་ཀའི་སྲིད་འཛིན་43པ་དེ་གནང་ཡོད་པ་རེད། ཁོང་གི་སྐུ་ཟླ་ཇོརྗ་ཨེཆ་ཌབ་ལིའུ་བུཤ་མཆོག་གི་སྲིད་འཛིན་གྱི་ལས་དུས་རྫོགས་པའི་རྗེས་ལ། ལྕམ་བྷར་བྷ་ར་བུཤ་མཆོག་གིས་ཕན་བདེའི་ཐེབས་རྩ་ཞིག་གསར་འཛུགས་གནང་སྟེ། སྐུ་ཚེའི་དུས་རིང་ལ་ཨ་མི་རི་ཀའི་ནང་ལ་ཕྲུ་གུའི་ཤེས་ཡོན་གྱི་ཐོག་ལ་མཛད་ཁུར་ཆེ་བཞེས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བུཤ་ཁྱིམ་ཚང་ནི་བོད་དོན་དང་ལྷག་པར་དུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དམིགས་བསལ་ཐུགས་འབྲེལ་ཆེན་པོ་ཡོད་པ་ཞིག་ཡིན་པས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་ཇོརྗ་ཌབ་ལིའུ་བུཤ་མཆོག་ལ་དམིགས་བསལ་ཐུགས་གསོའི་གསུང་འཕྲིན་ཞིག་གནང་ཡོད་པ་རེད། ༸གོང་ས་མཆོག་ནས་གསུང་འཕྲིན་གྱི་ནང་ལ། ཁྱེད་ཀྱི་ཡུམ་སྐུ་ཚེའི་འཕེན་པ་རྫོགས་པའི་གནས་ཚུལ་ཐོས་པར་ཐུགས་ཕམ་བྱུང་ཞེས་དང་། ངོས་ནས་དམ་པ་དེའི་ཆེད་དུ་སྨོན་ལམ་དང་རྗེས་ཞུགས་ནང་མི་ཚོ་ལ་ཐུགས་གསོ་ཡོད་ཅེས་གསུངས་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་བྷར་བྷ་ར་བུཤ་དམ་པ་དེ་ཉིད་དགུང་གྲངས་92ཀྱི་བར་དུ་བཞུགས་ཏེ། དངོས་འབྲེལ་དུ་མི་ཚེ་དོན་སྙིང་ལྡན་པ་ཞིག་སྐྱེལ་བར་ང་ཚོ་ཚང་མས་དགའ་ཚོར་སྐྱེ་འོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཡང་༸གོང་ས་མཆོག་གིས། ཁོང་ནི་ཨ་མི་རི་ཀའི་སྲིད་འཛིན་ཞིག་གི་སྐུ་ཟླ་ཡིན་པ་མ་ཟད། ཨ་མི་རི་ཀའི་སྲིད་འཛིན་ཞིག་གི་ཡུམ་ཡིན་པའི་ཐོག་ནས་རྒྱལ་ཁབ་ཀྱི་སྲི་ཞུ་གལ་ཆེན་ཞིག་བསྒྲུབས་ཡོད་པ་མ་ཟད། ཁོང་གིས་རང་གི་བུ་ཕྲུག་ཚོ་ལ་རྒྱལ་ཁབ་དང་གཞུང་གི་སྲི་ཞུ་ལས་དོན་བསྒྲུབ་རྒྱུར་སེམས་འགུལ་དང་ལམ་སྟོན་གནང་ཡོད་པ་དང་། སྐུ་ཚེའི་དུས་རིང་ལ་རྒྱལ་ཁབ་ཀྱི་ནང་ལ་ཕྲུ་གུའི་འབྲི་ཀློག་སོགས་ནས་ཤེས་ཡོན་གོང་འཕེལ་གཏོང་རྒྱུར་མཛད་ཁུར་ཆེ་བཞེས་གནང་བ་བཅས་ལ་ངོས་ནས་བསྔགས་བརྗོད་ཞུ་གི་ཡོད་ཅེས་བཀའ་གནང་ཡོད་པ་རེད། ལྕམ་བྷར་བྷ་ར་བུཤ་དམ་པ་དེའི་སྐུ་ཟླ་སྲིད་འཛིན་ཇོརྗ་ཨེཆ་ཌབ་ལིའུ་བུཤ་ནི་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་མཁན་ཨ་མི་རི་ཀའི་སྲིད་འཛིན་ཐོག་མ་དེ་ཡིན་པ་དང་། ཁོང་གི་སྲས་ཇོརྗ་ཌབ་ལིའུ་བུཤ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལན་མང་མཇལ་འཕྲད་གནང་ཡོད་པ་མ་ཟད། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་རང་དབང་གཟེངས་རྟགས་དེ་ཡང་འབུལ་བཞེས་གནང་བ་སོགས། བུཤ་ཁྱིམ་ཚང་ནི་བོད་དོན་སྤྱི་དང་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དམིགས་བསལ་ཐུགས་ཉེ་འབྲེལ་བ་ཡོད་པ་ཞིག་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་འགྲོ་བ་མི་རིགས་ཐེར་འབུམ་7ལྷག་ཙམ་ཡོད་པ་རྣམས་ལ་ལྷན་སྐྱེས་སུ་བྱམས་བརྩེའི་བློ་ཡོད་པ་གཅིག་གྱུར་གྱི་རང་བཞིན་བཟང་པོ་འདིའི་ཐོག་ནས་འབྱུང་འགྱུར་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་བྱེད་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ཕེབས་གནང་དགོས་མིན་དེ་ལས་ཀྱང་གལ་འགངས་ཆེ་བ་དེ་ནི་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་རྒྱུ་དེ་རེད་ཞེས་བཀའ་སློབ་གནང་བ་སོགས་ཀྱི་གནས་ཚུལ་སྙིང་བསྡུས་ཤིག་གསན་རོགས་གནང་། དེ་ཡང་ད་རེས་ཉེ་ཆར་ཕྱི་ཟླ་4པའི་ཚེས་16གི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ལ། རྒྱ་གར་དང་ནུབ་ཕྱོགས་ཡུལ་ཁག་དང་ཨེ་ཤི་ཡ་དང་ཧི་མ་ལ་ཡ་རི་རྒྱུད་མངའ་ཁུལ་སོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཅན་དང་བོད་མིའི་ཆོས་དང་རིག་གཞུང་ལ་དོན་གཉེར་ཅན་དང་ཡུལ་སྐོར་སྤྲོ་འཆམ་པ་སོགས་མི་མང་སྟོང་ཕྲག་2མིན་ཙམ་ཞིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་གནང་ཡོད་པ་རེད། So we have to think the well-being of entire sentient being. ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ང་ཚོ་ནང་པ་སངས་རྒྱས་པ་ཚོས་དུས་རྒྱུན་དུ་འགྲོ་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་སྨོན་ལམ་རྒྱག་གི་ཡོད་ཀྱང་། སྨོན་ལམ་ལས་ལྷག་བྱེད་རྒྱུ་མེད། ཡིན་ན་ཡང་འཛམ་གླིང་འདིའི་སྟེང་དུ་གནས་པའི་འགྲོ་བ་མི་རིགས་ཐེར་འབུམ་7ལྷག་ཙམ་ཡོད་པ་འདི་དག་ནི། ལུས་དང་ཡིད་སེམས་གང་ཐད་ནས་གཅིག་གྱུར་ཡིན་པའི་འདུ་ཤེས་ཀྱི་སྒོ་ནས། ལྷན་སྐྱེས་སུ་བྱམས་བརྩེའི་རང་བཞིན་བཟང་པོའི་གི་ས་བོན་ཡོད་པ་འདི་བརྒྱུད་ནས། གཞན་ཕན་བྱམས་བརྩེའི་རིན་ཐང་དེ་དག་གོང་འཕེལ་གཏོང་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། དེ་ཡང་གོང་ས་མཆོག་གིས། Now today we are passing through some kind of crisis of emotion. དེང་སྐབས་འཛམ་གླིང་འདིའི་ནང་ལ་སེམས་ཁམས་ཀྱི་དཀའ་རྙོག་ལྟ་བུ་ཞིག་འཕྲད་བཞིན་པ་རེད། རྒྱ་གར་གྱི་ནང་ལ་མི་ལོ་སྟོང་ཕྲག་སོང་བའི་གནའ་རབས་ཀྱི་རིས་མེད་སྲོལ་རྒྱུན་དེ་ཡིས་ཆོས་ལུགས་ཚང་མར་འདྲ་མཉམ་གྱི་གུས་བཀུར་དང་ཆོས་དད་མེད་པ་ཚོར་ཡང་གུས་བརྩི་བྱེད་ཡོད་པས། སྲོལ་རྒྱུན་བཟང་པོ་འདི་ལ་བརྟེན་ནས་རྒྱ་གར་གྱི་ནང་ལ་ཆོས་ལུགས་ཚང་མ་འཆམ་མཐུན་གནས་ཐུབ་ཡོད། རྒྱ་གར་གྱི་སྤྱི་ཚོགས་ཀྱི་དཔལ་ཡོན་དེ་ཡང་འཕེལ་རིམ་ཚད་མཐོ་ཤོས་ཤིག་ཡིན་པ་དང་། རྒྱ་གར་གྱི་གནའ་རབས་སྲོལ་རྒྱུན་གྱི་ནང་ལ། ཤེས་པའི་རྣམ་གཞག་དང་སེམས་ཁམས་རིག་པའི་གཞུང་ལུགས་འདི་དག་ནི་དེང་དུས་འཛམ་གླིང་འདིའི་སྤྱི་ཚོགས་ལ་ཕན་རླབས་ཆེ་ཞིང་དགོས་མཁོ་ཡོད་པ་ཞིག་རེད་ཅེས་བཀའ་གནང་ཡོད་པ་རེད། Occasionally go to China and meet Chinese Buddhists and go to Tibet. ཡང་བོད་དོན་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། མགོན་པོ་གང་ཉིད་མཆོག་བོད་ལ་ཕྱིར་ཕེབས་གནང་མིན་གྱི་ཐད་ལ་གཙོ་བོ་གཞིས་བཞུགས་བོད་མི་རྣམས་ཀྱི་དད་གུས་འགྱུར་བ་མེད་པར་གནས་ཡོད་ཀྱང་། དེ་ལས་ཀྱང་གལ་འགངས་ཆེ་བ་དེ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་བྱེད་རྒྱུ་དེ་རེད་ཅེས་བཀའ་གནང་ཡོད་པ་རེད། I think they really 6 million Tibetans very, very faithful. དེ་ཡང་༸གོང་ས་མཆོག་གིས་གཞིས་བཞུགས་བོད་མི་ས་ཡ་དྲུག་རྣམས་ནི་དད་པ་དམ་ཚིག་གཡོ་བ་མེད་པར་གནས་མུས་རེད། འདས་པའི་ལོ་ངོ་60་ལྷག་ཙམ་གྱི་རིང་ལ་གཙོ་བོ་རྒྱ་ནག་གི་ལྟ་བ་མཁྲེགས་འཛིན་པ་ཚོས་བོད་མིར་བཙན་གནོན་དང་སྡུག་སྦྱོང་མནར་གཅོད་དང་དམར་གསོད་དངུལ་གྱིས་བསླུས་ནས་བསམ་བློ་བསྒྱུར་བཅོས་གཏོང་ཐབས་བྱས་ཡོད་ཀྱང་། བོད་མིའི་སེམས་ཤུགས་དང་ལ་རྒྱ་གཡོ་བ་མེད་པར་གནས་ཏེ་འགྱུར་བ་རྩ་བ་ནས་གཏོང་ཐུབ་ཡོད་མ་རེད་ཅེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་གི་ནང་ལ་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་རྒྱ་ནག་དེ་བཞིན་ལོ་རྒྱུས་ཀྱི་ཐོག་ནས་ནང་པ་སངས་རྒྱས་ཆོས་ལུགས་ཀྱི་རྒྱལ་ཁབ་ཅིག་ཡིན་པ་དང་། དེ་ཡང་རིམ་བཞིན་དམར་པོའི་རིང་ལུགས་དར་འཕེལ་བྱུང་སྟེ། མར་ཁེ་སི་རིང་ལུགས་ཀྱི་སྤྱི་ཚོགས་དབུལ་ཕྱུག་འདྲ་མཉམ་གྱི་ལྟ་བ་དེ་ནི་ཡང་དག་པ་ཞིག་ཡིན་ཀྱང་། གལ་སྲིད་རྒྱ་ནག་དང་ཨུ་རུ་སུ་ཡིས་མར་ཁེ་སི་རིང་ལུགས་དེ་ལག་ལེན་ཡང་དག་པ་ཞིག་བསྟར་ཡོད་པ་ཡིན་ན། དེང་སྐབས་སྤྱི་ཚོགས་ཀྱི་ནང་ལ་དབུལ་ཕྱུག་གི་ཁྱད་པར་བར་སྟོང་ཆེན་པོ་དེ་ཡོང་དགོས་དོན་ཡོད་མ་རེད་ཅེས་བཀའ་གནང་སྟེ། རྒྱ་ནག་གི་ནང་ལ་ནང་པ་སངས་རྒྱས་པའི་ཆོས་ལུགས་པ་ས་ཡ་མང་པོ་ཞིག་ཡོད་པ་སོགས་ལ་བརྟེན་ནས་འགྱུར་བ་ཞིག་ཡོང་བའི་ཐུགས་རེ་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། I think in next few years, I think some positive change may come. And then after all, we are not seeking independence. དེ་ཡང་༸གོང་ས་མཆོག་གིས་འབྱུང་འགྱུར་ལོ་ཤས་ཀྱི་ནང་ལ་རྒྱ་ནག་གི་ནང་ལ་བཟང་ཕྱོགས་སུ་འགྱུར་བ་ཡོང་སྲིད་པ་རེད། ང་ཚོ་བོད་མི་ཚོས་ཕྱི་ལོ་1974་ཙམ་ནས་ལོགས་སུ་ཁ་བྲལ་དང་རང་བཙན་རྩོད་ལེན་བྱེད་རྒྱུ་མིན་པའི་ཐག་གཅོད་བྱས་པ་རེད། གལ་སྲིད་རྒྱ་ནག་གི་རྩ་ཁྲིམས་ནང་ཡོད་པའི་ཐོབ་ཐང་དེ་དག་སྤྲད་པ་ཡིན་ན། ང་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་སྡོད་རྒྱུར་མོས་མཐུན་བྱེད་ཀྱི་ཡོད། རྒྱ་ནག་གི་རྩ་ཁྲིམས་ཀྱིས་བོད་རང་སྐྱོང་ལྗོངས་དང་རང་སྐྱོང་རྫོང་དང་ས་ཁུལ། དེ་བཞིན་རང་སྐྱོང་ཞིང་ཆེན་བཅས་བོད་རིགས་གནས་སྡོད་ས་ཁུལ་མང་པོ་ཞིག་གཏན་འབེབས་བྱས་པ་འདི་དག་ལ་མིང་དོན་མཚུངས་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་སྲུང་སྐྱོབ་དང་རྒྱུན་འཛིན་བྱེད་རྒྱུའི་ཐོབ་ཐང་ཚད་ལྡན་ཞིག་སྤྲད་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་སྡོད་རྒྱུ་ཡིན་ཞེས་བཀའ་གནང་ཡོད་པ་རེད། ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་ཡུལ་ཁག་60་ལྷག་ཙམ་ནས་མི་མང་2000་མིན་ཙམ་ཞིག་འདུ་འཛོམས་ཀྱི་ཐོག་ལ་བཀའ་སློབ་གནང་བའི་རྗེས་སུ། མགོན་པོ་མཆོག་དང་ལྷན་དུ་སྐུ་པར་བསྒྲོན་པ་དང་། ཞལ་མཇལ་གསུང་ཐོས་པའི་སྐལ་བཟང་གོ་སྐབས་བྱུང་བ་དེ་ལ་མང་པོ་ཞིག་གིས་དགའ་ཚོར་ཚད་མེད་བྱེད་ཀྱི་ཡོད་པ་རེད། Talking about education, how much important opening the heart, compassion. ཨི་སི་རལ་ཡུལ་ནས་ཡོང་བའི་བུད་མེད་མཱ་ཡ་ཡིས་གོང་ས་མཆོག་གི་ཞལ་སྔ་ནས་ཤེས་ཡོན་གྱི་སྐོར་དང་སེམས་བཟང་སྙིང་རྗེ། དེ་བཞིན་འགྲོ་བ་གཞན་དང་མཛའ་མཐུན་བྱེད་ཕྱོགས་སོགས་ཀྱི་སྐོར་ལ་བཀའ་སློབ་གནང་བར་དགའ་ཚོར་ཆེན་པོ་བྱུང་། ཡང་ཐའེ་ཝན་གྱི་ནང་པ་ཡིན་པའི་རྒྱ་རིགས་བུད་མེད་མི་ས་གིས་བརྗོད་དོན། It was fantastic. Every time, if I get the chance to meet the Dalai Lama, yeah. གོང་ས་ཏཱ་ལའི་བླ་མ་མཆོག་མཇལ་ཁ་ག་དུས་ཐོབ་ཀྱང་ངོས་རང་དགའ་བ་ཚད་མེད་ཐོབ་ཀྱི་འདུག་དེ་བཞིན་ར་ཤི་ཡ་ནས་ཡིན་པའི་བུད་མེད་མ་རི་ན་ཡིས་རང་གི་ནང་མི་བུ་ཕྲུག་ཚང་མ་ལ་གོང་ས་མཆོག་གི་མཇལ་ཁ་དང་བཀའ་སློབ་གནང་བར་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པ་རེད། It's very big happy to see Dalai Lama. གོང་ས་ཏཱ་ལའི་བླ་མ་མཆོག་མཇལ་དུས་ངའི་ཕྲུ་གུ་ཚོ་ཡང་དགའ་ཚོར་ཆེན་པོ་བྱེད་ཀྱི་འདུག་ཁོང་ནི་འཛམ་གླིང་གི་ཞི་བདེའི་དབུ་ཁྲིད་མི་སྣ་རླབས་ཆེན་ཞིག་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་བགྲོ་གླེང་ཞིག་གི་ཐོག་ལ་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གི་བཙོན་འཇུག་འོག་ལ་གློད་གྲོལ་ཐོབ་ཐབས་གཙོས་པའི་བོད་མིའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ཞུ་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། ཉེ་ཆར་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟུར་གྱི་བགྲོ་གླེང་ཚོགས་འདུ་ཞིག་གི་ཐོག་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་སྤྱི་དང་ལྷག་པར་དུ་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐོར་བོད་རང་བཙན་སློབ་ཕྲུག་ཚོགས་པས་གླེང་སློང་བྱས་འདུག་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་དང་ལས་འགུལ་འགན་འཛིན་ཨོ་རྒྱན་བ་དེ་ཚང་གཉིས་ཟུར་ཚོགས་ལ་ཞུགས་ཡོད་པ་རེད། ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལས་ཁུངས་ཨ་མ་ད་ལྟ་ནིའུ་ཡོག་ལ་ཁ་སང་ཚེས་16་ནས་བཟུང་བྱས་ཚེས་27་བར་དུ་ལ་ཨ་ནི་མདོ་སྨད་ཀྱི་ད་མི་རིགས་ཟེར་ན་རེད། ད་ག་ནང་བཞིན་མི་རིགས་དང་པོ་ཟེར་ན་རེད། དེ་འདྲའི་གི་ཨ་ནི་ཚོགས་ཆེན་ཅིག་དེ་ཚོགས་བཞིན་པ་རེད། ཨ་ནི་འདིའི་གི་ཚོགས་འདུ་དེ་གོ་སྐབས་ཟིན་པའི་ཐོག་ནས་ཨ་ནི་ང་དང་ངའི་ལས་རོགས་ང་ཚོ་ལས་འགུལ་འགན་འཛིན་ཨུ་རྒྱན་བ་དེ་ཚང་ང་རང་གཉིས་དུ་ཅིག་ཚོགས་འདུ་གི་ཡང་ཚོགས་ཟུར་དེ་འདྲའི་ཟུར་ལ་ཡང་ཚོགས་འདུ་ཅིག་ལ་དུ་བཅར་ཡ་བྱུང་སོང་། ཨ་ནི་གཙོ་བོ་དེ་ད་འདི་ནང་ལོགས་ལ་ད་ད་ལྟའི་ཆ་ལ་ད་མི་རིགས་དང་པོ་ལབ་ན་རེད། དེ་ག་ནང་བཞིན་ད་ཚོགས་འདུ་གོ་སྒྲིག་བྱེད་མཁན་དེ་ད་གཙོ་བོ་ཁེ་ན་ཌ་ གི་གཞུང་ཚབ་ཆགས་བསྡད་ཀྱི་ཡོད། དེ་ནང་བཞིན་ཨ་ནི་ད་ལྟ་གི་གནད་དོན་འདི་ནང་ལོགས་ལ་ད་ཨ་རི་གཙོས་པའི་ཁེ་ན་ཌ། དེ་ག་ནང་བཞིན་ཨོ་སི་ཀྲོ་ལི་ཡ། ནིའུ་ཛི་ལན་དང་དེ་འདྲའི་མང་པོ་ཞིག་ནང་ལོགས་ལ་ཨ་ནི་མི་རིགས་དེ་ཚོའི་གི་ཨ་ནི་རང་དབང་རེད། དེ་ག་ནང་བཞིན་ས་ཆའི་གི་བདག་དབང་དང་ཁོར་ཡུག་དང་ཨ་ནི་ཅིག་དཔལ་འབྱོར་དང་ཐོབ་ཐང་ཐོག་ལ་ཨ་ནི་བཀའ་མོལ་གྲོས་བསྡུར་མང་པོ་ཅིག་གནང་བཞིན་པ་རེད་ཤག་ཨ་ནི་དེ་དུས་སོ་སོ་ངོས་ནས་གོ་སྐབས་ཟིན་བྱས་ཨ་ནི་ད་ལྟའི་ཆ་ལ་བོད་ནང་ལོགས་ལ་ཨ་ནི་རྒྱ་ནག་གིས་བཙན་འཛུལ་བྱས་ནས་བཟུང་བྱས་ཨ་ནི་བོད་ནང་ལོགས་ཀྱི་བོད་མི་ཚོ་ཨ་ནི་ཅིག་འདྲ་མཉམ་མེད་པ་དང་། དེ་ག་ནང་བཞིན་སྲིད་ཇུས་དེ་ཚོ་ཅིག་དྲང་བདེན་མེད་པ་དང་། དེའི་ཐོག་ནས་ཨ་ནི་ཅིག་ང་རང་ཚོ་སྐད་ཡིག་རེད། རིག་གཞུང་རེད། སྲུང་སྐྱོབ་བྱེད་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲའི་ཐོག་ལ་ཨ་ནི་གླེང་སློང་བྱས་བྱུང་སོང་། དེ་ནང་བཞིན་ཨ་ནི་ད་ལྟ་ལྷག་པར་དུ་ད་ལྟ་བོད་ཀྱི་ཆབ་སྲིད་བཙོན་པ་ཨ་ནི་བཀྲ་ཤིས་དབང་ཕྱུག་གི་ཨ་ནི་གནད་དོན་ཐོག་ལ་ཨ་ནི་ཅིག་སོ་སོ་སྐད་ཡིག་སྲུང་སྐྱོབ་བྱེད་ཆེད་དུ་ཁོ་རང་གིས་རྒྱ་ནག་གི་ཨ་ནི་ཁྲིམས་ཐོག་ནས་ཅིག་ལག་བསྟར་བྱས་བེད་སྤྱོད་བྱས་པ་རེད། ཡིན་ན་ཡང་ཁོ་རང་ད་ལྟའི་ཆ་ལ་བཙོན་ཁང་ནང་ལ་ཡོད་པ་དང་། དེ་འདྲས་ཀྱི་ད་རྒྱ་ནག་འོག་ལ་བོད་ནང་ལ་མྱངས་བཞིན་པ་གི་གནད་དོན་འདིའི་ཐོག་ལ་ཨ་ནི་ཅིག་གོ་སྐབས་ཟིན་བྱས་ཅིག་གླེང་སློང་བྱས་གོ་སྐབས་བྱུང་སོང་ལགས། རྒྱལ་སྤྱིའི་སྡིངས་ཆ་འདྲ་མིན་བརྒྱུད་གླེང་སློང་བྱེད་བཞིན་པའི་གདོད་མའི་མི་རིགས་སམ་ཡུལ་བདག་མི་མང་གི་བདེ་དོན་དང་བུད་མེད་ཀྱི་གནད་དོན་སོགས་གནད་དོན་མང་པོར་ཕྱོགས་གང་འཚམ་ནས་དོ་སྣང་བྱེད་བཞིན་པའི་ཁོངས་སུ། བོད་ཀྱི་གནད་དོན་གྱི་གནས་བབ་ཐད་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བསམ་ཚུལ་འདི་ལྟར་གསུངས་སོང་། ད་ལྟ་ང་རང་ཚོ་གཉིས་ཕ་གིའི་ཨ་ནི་ཅིག་ཚོགས་བཅར་བ་ཡིན་དུས་ཨ་ནི་གོ་སྐབས་འདི་ཟིན་བྱས་ཨ་ནི་བོད་ནང་ལོགས་ཀྱི་གནད་དོན་འདི་ཐོག་ལ་ཅིག་གླེང་སློང་བྱས་གོ་སྐབས་བྱུང་སོང་། ད་ངས་འདུག་བསམ་པ་ལ་ད་ད་ལྟའི་ཆ་ལ་འདི་འདྲའི་སྡིངས་ཆ་འདི་འདྲའི་གི་ཁོར་ཡུག་ད་འབྲེལ་བའི་ཡང་དེ་ནང་བཞིན་བུད་མེད་དང་འབྲེལ་བའི་འདི་འདྲའི་ཐོག་ལ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་གོ་སྐབས་འདི་འདྲ་ག་ལ་གང་འཚམ་ཡོང་བསྡད་ཀྱི་ཡོད་རེད། དེ་སྔ་ཡིན་ནའི་ང་ཚོ་གི་ཇི་ནི་ཝ་ལ་འགྲོ་བ་མིའི་ཐོབ་ཐང་གི་ཅིག་ཚོགས་ཆེན་ནང་ལོགས་ལ་ག་ལ་གང་འཚམ་ང་ཚོ་གོ་སྐབས་ལེན་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ལྟའི་ཆ་ལ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་ཨ་ནི་ལས་འགུལ་རེད། དེ་ག་ནང་བཞིན་གནད་དོན་འདིའི་ཐོག་ལ་གླེང་སློང་ཤུགས་ཆེན་པོ་འགྲོ་གི་ཡོད་ཙང་ཨ་ནི་དེའི་ནང་ལོགས་ལ་ད་ལྟ་མི་རིགས་ཁོ་རང་ཚོས་ཀྱི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ག་ལ་གང་འཚམ་ཅིག་སོ་སོའི་འཐབ་རྩོད་ཤུགས་ཆེན་པོ་བྱེད་ཀྱི་ཡོད་ཙང་ཨ་ནི་བོད་ཀྱི་གནད་དོན་འདི་དེ་ཐོག་ལ་ག་ལ་གང་འཚམ་འབྲེལ་བ་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་གོ་སྐབས་ལེན་ཡོང་གི་འདུག། བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཆ་རྐྱེན་མེད་པར་གློད་གྲོལ་མ་ཐོབ་བར་དུ་ཁོང་གི་ཆེད་དུ་ལས་འགུལ་བློས་གཏོང་བྱེད་རྒྱུ་མིན་པ་མ་ཟད། རང་བཙན་སློབ་ཕྲུག་ཚོགས་པའི་2018ལོའི་ལས་དོན་གལ་ཆེ་ཤོས་གྲས་ཤིག་ཆགས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་སུ་ཁ་ན་ཌའི་སྐུ་ཚབ་ཀྱིས་གོ་སྒྲིག་བྱས་པའི་བགྲོ་གླེང་ཚོགས་འདུ་དེའི་སྟེང་ལ་རྒྱ་ནག་གཞུང་གི་གནོན་ཤུགས་སླེབས་ཏེ། ཡུ་གུར་བའི་སྐུ་ཚབ་ཟུར་ཚོགས་སུ་མཉམ་ཞུགས་བྱེད་ཐུབ་མེད་པ་རེད་འདུག། རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་ལས་ཀ་བྱེད་མཁན་ཟེར་བའི་ཁ་བྲལ་བ་དང་གསང་ཉུལ་བར་དོགས་ཡོད་ཚོགས་པ་དང་མི་སྒེར་གྱི་གནས་ཚུལ་གཞུང་ལ་ཡར་ཞུ་བྱེད་སའི་དམིགས་བསལ་གྱི་དྲ་ཚིགས་གསར་པ་ཞིག་སྒོ་འབྱེད་བྱས་ཏེ། མི་མང་གིས་རྒྱལ་ཁབ་སྲུང་སྐྱོབ་བྱེད་རྒྱུའི་ལས་འགན་ཡོད་ཚུལ་བརྗོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་རྒྱ་ནག་གཅིག་ཅེས་པའི་ངོ་བོ་ལ་རྡོག་རོལ་གཏོང་མཁན་དང་། རྒྱལ་ཁབ་ཁ་བྲལ་གཏོང་མཁན། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པ་གི་གསང་ཉུལ་བྱེད་མཁན་བཅས་དོགས་ཡོད་ཉེས་ཅན་ཚོགས་པ་དང་མི་སྣ་ཡར་ཞུ་བྱེད་ས་གི་དྲ་ཚིགས་ཤིག་བཟོས་ཡོད་ཚུལ་ཚེས་15གི་ཉིན་ལ་གསར་འགྱུར་སྤེལ་ཡོད། དྲ་ཚིགས་དེ་དབྱིན་ཡིག་དང་རྒྱ་ཡིག་གཉིས་ཀྱི་ནང་དུ་ཡོད་ཅིང་། གཙོ་བོ་རྒྱ་ནག་གི་རྒྱལ་སྲུང་སྐོར་གྱི་རྩ་ཁྲིམས་དང་ཁྲིམས་དོན་གཏན་འབེབས་ཀྱི་ཡིག་ཆ་སྣ་ཚོགས་ཤིག་ངོ་སྤྲོད་བྱས་ཡོད་སའི་སྡེ་ཚན་ཞིག། དེ་ནས་གནས་ཚུལ་གང་གི་རིགས་ཡར་ཞུ་བྱ་དགོས་པའི་སྐོར་གྱི་དོན་ཚན་ཁག་20། དེ་ནས་ཡར་ཞུ་བྱེད་སྟངས་དང་ཡར་ཞུ་བྱས་ཚར་བའི་རྗེས་སུ་ཡར་ཞུ་བྱེད་མཁན་དོ་བདག་ལ་གྱོད་དོན་ཨང་གྲངས་རེ་རག་གི་ཡོད་པ་དེ་ལྟར་དུ་རང་གིས་ཡར་ཞུ་བྱས་པའི་གྱོད་དོན་དེའི་གནས་ཚུལ་བརྟག་ཞིབ་བྱ་ཐུབ་པ། ཡང་དཀྱིལ་གྱི་བརྡ་རྟགས་གལ་ཆེ་ཤོས་ངས་ཡར་ཞུ་བྱ་རྒྱུ་ཡིན་ཞེས་པ་འདི་བརྒྱུད་དེ། ཡར་ཞུ་བྱེད་མཁན་དོ་བདག་གི་མིང་དང་འབྲེལ་བ་བྱེད་ས། ས་གནས་དང་གློག་འཕྲིན་ཁ་བྱང་སོགས་བཀོད་ས་འདུག། དེའི་རྗེས་སུ་ཡར་ཞུ་བྱ་རྒྱུ་དེ་མི་སྒེར་བ་ཡིན་ནམ་ཡང་ན་ཚོགས་པ་ཡིན་ནམ་བཅས་གདམ་ག་བྱ་རྒྱུ་ཡོད་པ་དང་། ཡང་གནད་དོན་ཡར་ཞུ་བྱ་རྒྱུའི་གདམ་ག་གི་ནང་དུ། འཇིགས་སྐུལ་དྲག་སྤྱོད་དང་ཁ་བྲལ་བ། གསང་ཉུལ་བ་སོགས་གདམ་ག་བྱ་རྒྱུ་འདུག། དེ་བཞིན་ཡར་ཞུ་བྱ་རྒྱུ་གི་མི་དང་ཚོགས་པ་གང་རུང་གི་སྡོད་གནས་དང་ལས་ཁུངས། རྒྱལ་ཁབ་དང་ས་གནས། གནད་དོན་ཚབས་ཆེ་ཆུང་གང་འདྲ་ཡོད་མེད། གནད་དོན་ཞིབ་ཕྲ་འདྲི་ས་སོགས་འདུག། ཚེས་15གི་ཉིན་ལ་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་བརྒྱུད་དེ་གནས་ཚུལ་འདི་སྤེལ་ཡོད་པ་དང་། ཤིན་ཧྭ་གསར་ཁང་གི་རྒྱ་ཡིག་ནང་སྤེལ་བའི་གསར་འགྱུར་གྱི་འགོ་བརྗོད་དུ། རྒྱལ་ཁབ་བདེ་འཇགས་ལྷན་ཁང་གིས་བརྡ་འཕྲིན་བརྒྱུད་ལམ་ནས་ཡར་ཞུ་བྱས་པར་ངོས་ལེན་སྡིངས་ཆ་ཞེས་བྲིས་ཡོད་ཀྱང་། ཡང་བརྗོད་དོན་གཅིག་མཚུངས་ཡིན་པའི་གནས་ཚུལ་འདི་དབྱིན་ཡིག་ནང་དུ་སྤེལ་བའི་སྐབས་སུ། རྒྱ་ནག་གིས་གསང་ཉུལ་བ་ལ་རྒོལ་བའི་ཆེད་དུ་གནས་ཚུལ་ཡར་ཞུ་བྱེད་སའི་དྲ་ཚིགས་གསར་བ་སྒོ་འབྱེད་བྱས་པ་ཞེས་བྲིས་འདུག་པས། རྒྱལ་སྤྱིའི་གསར་འཕྲིན་ཁག་གི་ནང་དུ་དོགས་ཡོད་གསང་ཉུལ་བ་ཡར་ཞུ་བྱེད་སའི་དྲ་ཚིགས་ཡིན་ཚུལ་བསྒྲགས་ཡོད་པ་རེད། ཡིན་ན་ཡང་དོན་དངོས་སུ་དྲ་ཚིགས་ནང་གི་ཡིག་ཆ་ཁག་ལས། འདི་ནི་གསང་ཉུལ་བ་ཡར་ཞུ་བྱེད་སའི་དྲ་ཚིགས་ཤིག་ཁོ་ན་མ་ཡིན་པར། ཡར་ཞུ་བྱ་དགོས་པའི་དོན་ཚན་20ཡོད་པའི་ནང་གི་གལ་ཆེ་ཤོས་ལྔ་ནི། རྒྱལ་ཁབ་ཕྱི་ནང་གང་དུ་ཡོད་པའི་སྒྲིག་འཛུགས་དང་ཚོགས་པ། མི་སྒེར་བ་བཅས་རྒྱ་ནག་དམར་ཤོག་གཞུང་གི་རྩ་ཁྲིམས་ཀྱི་བདག་དབང་དང་བདེ་འཇགས་ཀྱི་བདག་དབང་། རྒྱལ་ཁོངས་རྩ་འཛུགས་བཅས་ལ་གནོད་པ་བྱེད་མཁན་ཡར་ཞུ་བྱེད་ས་དང་། ཡང་རྒྱལ་ཁབ་ཁ་བྲལ་གཏོང་བ་དང་རྒྱ་ནག་གཅིག་གི་ལྟ་གྲུབ་ལ་གཏོར་བཤིག་གཏོང་བ་རྩ་འཛུགས་བྱེད་པ་དང་འཆར་གཞི་གཏོང་མཁན་ཡར་ཞུ་བྱེད་ས། དེ་ནས་ལས་བྱེད་པ་དང་དྲག་ཆས་དམག་དོན་མི་སྣ། དམག་མི། ཉེན་རྟོག་པ་ལ་སོགས་པའི་རྒྱ་ནག་གི་གཞུང་འབྲེལ་མི་སྣར་བསླུ་བྲིད་ཐེབས་ཏེ་དྲག་སྤྱོད་བྱ་འགུལ་སྤེལ་བར་འཆར་གཞི་འཐེན་པ་དང་རྩ་འཛུགས་བྱེད་མཁན། སྤྱི་ཚོགས་རིང་ལུགས་ཀྱི་གཞུང་འཛིན་ལམ་ལུགས་མགོ་རྟིང་སློག་འདོད་མཁན་རྩ་འཛུགས་བྱེད་མཁན་དང་ལས་གཞི་སྤེལ་མཁན་གྱི་འཆར་གཞི་འཐེན་པ། རྒྱལ་ཁབ་ཕྱི་ནང་གང་ནས་མི་སྒེར་བ་དང་ཚོགས་པ་གང་རུང་གིས་མ་དངུལ་བཏང་སྟེ་རྒྱལ་ཁབ་ཁ་བྲལ་གཏོང་བ་དང་རྒྱ་ནག་གཅིག་གི་ངོ་བོ་ལ་དོ་ཕོག་འགྲོ་བའི་བྱ་འགུལ་སྤེལ་བ་སོགས་གལ་ཆེ་ཤོས་ལྔ་ཡི་ནང་དུ་ཚུད་ཡོད་པ་དང་། དེའི་རྗེས་སུ་ལྐོག་རྔན་བླངས་ཏེ་རྒྱལ་ཁབ་ལ་ངོ་ལོག་གི་བྱ་སྤྱོད་སྤེལ་མཁན་དང་། རྒྱལ་ཁབ་ཀྱི་གསང་བ་རག་ཐབས་ཀྱི་བྱ་སྤྱོད་སྤེལ་མཁན་གྱི་གསང་ཉུལ་བ་ལ་སོགས་པ་ཡར་ཞུ་བྱ་དགོས་ཅེས་དོན་ཚན་རྣམ་གྲངས་20་ཐམ་པ་ཡོད་པ་རེད། དོན་ཚན་ཕལ་ཆེ་ཤོས་ཀྱི་ནང་དུ་རྒྱལ་ཁབ་ཁ་བྲལ་གཏོང་བ་ལ་གཏམ་སྤྱོད་སྤེལ་མཁན་སྒེར་དང་ཚོགས་པ་གང་རུང་དང་། ཡང་ན་རྒྱ་ནག་གཅིག་གི་ལྟ་གྲུབ་ལ་གཏོར་བཤིག་གཏོང་མཁན་གྱི་གཏམ་སྤྱོད་སྤེལ་མཁན། ཡང་ན་འཇིགས་སྐུལ་དྲག་སྤྱོད་པའི་བྱ་སྤྱོད། དེ་བཞིན་དམར་ཤོག་སྲིད་གཞུང་མགོ་རྟིང་སློག་འདོད་མཁན་ཁག་བཅས་ཚིག་འདི་དག་ཡང་ནས་བསྐྱར་དུ་བཏོན་ཡོད་པ་ལས། ཐེངས་འདིར་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་གཏམ་སྤྱོད་སྤེལ་མཁན་ཡར་ཞུ་བྱེད་ས་ཞེས་པའི་དྲ་ཚིགས་འདི་ནི་གཙོ་བོ་ཕྱི་ནང་གང་གི་བོད་མི་དང་ཡུ་གུར་བ། རྒྱ་ནག་གཞུང་གི་དམར་པོའི་ལམ་ལུགས་ལ་ངོ་རྒོལ་བྱེད་མཁན་དང་སྐྱོན་བརྗོད་བྱེད་མཁན་ཁག་ལ་དམིགས་པ་ཡིན་པ་གང་ཞིག་ལ། དེ་ཡང་རྒྱ་རིགས་སྤྱི་ཡོངས་ནས་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ལ་སྟབས་བདེ་བོའི་ཐོག་ནས་འགན་འཁྲི་སྤྲད་པ་ཡིན་པ་དབྱེ་ཞིབ་པ་ཚོས་བརྗོད་བཞིན་འདུག་གཞན་ཡང་རྒྱ་ནག་གཞུང་གིས་ཐེངས་འདིར་ཡར་ཞུ་བྱེད་མཁན་ཚོར་བྱ་དགའ་ཅི་ཞིག་དང་ཅི་ཙམ་སྤྲོད་བཞིན་པ་གསལ་སྟོན་བྱས་མེད་ཀྱང་། གནས་ཚུལ་ཡར་ཞུ་བྱེད་མཁན་དོ་བདག་གི་ཡིག་ཆ་གསང་བ་བྱ་རྒྱུ་དང་བྱ་དགའ་སྤྲོད་རྒྱུ་ཡིན་པ་སོགས་བཀོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་སྐུ་སྒེར་གྱི་ཁྲིམས་རྩོད་པ་མཱ་ཁེལ་ཀོ་ཧན་གྱིས་སྲིད་འཛིན་ཊམ་དང་ཆགས་སྲེད་གློག་བརྙན་འཁྲབ་སྟོན་པ་སི་ཊོར་མི་ཌེ་ནེལ་སི་གི་དབར་ལ་ཚུལ་མིན་གྱི་འབྲེལ་བ་ཡོད་པའི་རྙོག་གཞི་དེ་དང་གསང་བ་བྱེད་རྒྱུར་ཁོ་མོར་དངུལ་འབོར་ཆེན་ཞིག་སྤྲད་ཡོད་པ། འབྲེལ་ཡོད་ཀྱི་གྱོད་གཞི་འདིའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རེས་གཟའ་ཟླ་བའི་ཉིན་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་གྲོང་སྡེ་མན་ཧ་ཏན་སྨད་ཀྱི་ཁྲིམས་ཁང་ཅིག་ཏུ་འཚོགས་པའི་ཞུ་གཏུག་ཅིག་ལ་པར་པ་དང་གསར་འགོད་པ་སོགས་འཁོར་ཞིང་དོ་སྣང་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། ཁྲིམས་ཁང་དེ་རུ་གཏུགས་པའི་གྱོད་གཞི་དེ་རྩོད་གཞི་དེ་ལས་གྱོད་གཞི་དེ་དང་འབྲེལ་ཡོད་ཆགས་པའི་མི་སྣ་སུ་ཡིན་པ་དེ་གནད་འགག་ཆེ་བའི་རང་བཞིན་ཞིག་བྱུང་། འབྲེལ་ཡོད་ཆགས་པའི་མི་སྣ་རྣམས་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་། ཁོང་གི་ཡུན་རིང་གི་སྐུ་སྒེར་གྱི་ཁྲིམས་རྩོད་པ་མཱི་ཁལ་ཀོ་ཧན་དང་། མཱི་ཁལ་ཀོ་ཧན་གྱི་ཁྲིམས་རྩོད་པ། དེ་ནས་2016་གི་ལོའི་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་གོང་ཚོད་ཞིག་ལ་མཱི་ཁལ་ཀོ་ཧན་གྱིས་ཨ་སྒོར་1300000་སྤྲད་ཡུལ་གྱི་ཆགས་པ་དཔེ་སྟོན་གྱི་ཟློས་གར་མཁན་བུད་མེད་སི་ཊོར་མི་ཌེ་ནེལ་དང་ཁོ་མོའི་ཁྲིམས་རྩོད་པ། For years, Mr. Cohen has acted like he ད་དུང་དེ་ཉིན་གྱི་ཁྲིམས་སར་གསན་བཞེས་ཀྱི་སྐབས་སུ་སྲིད་འཛིན་ཊམ་གྱི་སྐུ་སྒེར་གྱི་ཁྲིམས་རྩོད་པ་དེས་སྲུང་སྐྱོབ་ཀྱི་སྲི་ཞུ་ཞུ་ས་གཞན་གཅིག་ནི། སྲིད་འཛིན་ཊམ་ལ་རྒྱབ་སྐྱོར་བྱེད་མཁན་གྱི་གསར་འགོད་པ་ཤོན་ཧེ་ནི་ཊི་ཡོངས་གྲགས་བྱུང་བ་སོགས་ཆགས། ནང་ངོས་པང་ལེབ་ཀྱིས་བསྒྲིགས་པའི་མན་ཧ་ཏན་གྱི་ཁྲིམས་ཁང་དེའི་ནང་དུ་རྩོད་པའི་གྱོད་གཞིའི་ཁྲིམས་ཐོག་གི་རྩོད་གཞི་ནི། དོ་བདག་དང་དོ་བདག་གི་ཁྲིམས་རྩོད་པ་བཅས་གཉིས་པོའི་ཕན་ཚུན་བར་གྱི་གསང་བའི་སྐད་ཆ་ཁག་གཞན་ལ་གསལ་བསྒྲགས་མེད་པར་སྲུང་སྐྱོབ་བྱ་རྒྱུའི་ཁྲིམས་ཐོག་གི་ཐོབ་ཐང་སྐོར་ལ་ཐུག་པ་ཞིག་བྱུང་། ཁྲིམས་ལ་གཏུགས་པའི་གྱོད་གཞི་བྱེ་བྲག་དེ་བྱུང་སྟངས་ནི། གཟའ་འཁོར་སྔ་མར་གློ་བུར་ཨ་མི་རི་ཀའི་རྒྱལ་ནང་གི་གསང་བའི་ལས་ཁང་FBI་ཡིས་སྐུ་ཞབས་མཱི་ཁལ་ཀོ་ཧན་གྱི་ལས་ཁུངས་དང་གཟིམ་ཁང་ད་དུང་མགྲོན་ཁང་གི་གཟིམ་ཤག་བཅས་པར་སྔོག་བཤེར་གནང་ཡོད་པ་རེད། སྔོག་བཤེར་གནང་དགོས་དོན་ནི་དཔང་རྟགས་ཁག་ཅིག་གི་འཚོལ་ཞིབ་ལ་ཡིན་པ་གསུངས་པ་དང་། འཚོལ་ཞིབ་གནང་པའི་དཔང་རྟགས་དེ་དག་གི་ཁོངས་སུ། ཆགས་པ་དཔེ་བྱད་ཀྱི་གློག་བརྙན་འཁྲབ་མཁན་སི་ཊོར་མི་ཌེ་ནེལ་ཞེས་པ་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་བར་ཕྱི་ལོ་2006་གི་ལོར་ཕོ་མོའི་ལུས་འབྲེལ་གྱི་འབྲེལ་ལམ་བྱུང་བ་དང་། སྐུ་ཞབས་ཊམ་གྱིས་ཨ་རིའི་སྲིད་འཛིན་གྱི་འོས་མིར་ཞུགས་པའི་སྔོན་ཙམ་ལ། ཁོང་ཉིད་ཀྱི་འབྲེལ་ལམ་དེའི་སྐོར་སྨོས་མི་ཆོག་པའི་སྐྱིན་པར། སི་ཊོར་མི་ཌེ་ནེལ་ལ་སྐུ་ཞབས་མཱི་ཁལ་ཀོ་ཧན་གྱིས་ཨ་སྒོར་1300000་དེ་ཁ་ཁུ་སིམ་པོའི་ངང་སྤྲད་ཡོད་མིན་གྱི་དཔང་རྟགས་སོགས་འཚོལ་ཞིབ་གནང་རྒྱུར་ཡིན་པ་གསུངས་ཡོད་པ་རེད། དོན་རྐྱེན་དེ་བྱུང་བའི་རྗེས་སུ་སྲིད་འཛིན་ཊམ་གྱི་སྐུ་སྒེར་གྱི་ཁྲིམས་རྩོད་པ་དེས་ཁྲིམས་ཐོག་གྱོད་ཁ་གཏུགས་ནས། དོ་བདག་གཅིག་དང་དེའི་ཁྲིམས་རྩོད་པའི་བར་གྱི་སྐད་ཆ་སྲུང་སྐྱོབ་ཀྱི་ཐོབ་ཐང་གི་འོག་ཏུ་གློག་ཀླད་ཀམ་པུ་ཊར་དང་ཁ་པར་ཡིག་ཆ་སོགས་པ་མི་གཞན་གསུམ་པ་ཞིག་གིས་བལྟ་མི་ཆོག་པ་རྩོད་པ་བསྐྱོན་འདུག་འོན་ཏེ་ཁྲིམས་ཁང་དེའི་ཁྲིམས་དཔོན་ཁིམ་པ་ཝུཌ་གྱིས་སྐུ་ཞབས་མཱི་ཁལ་ཀོ་ཧན་གྱི་རྩོད་པ་དང་སྙན་ཞུ་དེ་ཆ་རྐྱེན་ཚང་མེད་པ་གསུངས་ཏེ། ཨ་རིའི་གསང་བའི་ལས་ཁུངས་ལ་ལག་སོན་བྱུང་བའི་དངོས་པོ་རྣམས་ད་ལྟ་དཀར་ཆག་ཏུ་འགོད་པར་གཞུང་གི་ཁྲིམས་རྩོད་པ་ཚོར་བཀའ་འཁྲོལ་གནང་ཞིང་། རྗེས་སུ་ཨ་རིའི་ཞིབ་དཔྱོད་པ་ཚོས་ཞིབ་དཔྱོད་ལས་དོན་མདུན་སྐྱོད་ཡོང་བ་གང་ཞིག་ལ་དོ་བདག་གཅིག་དང་དེའི་ཁྲིམས་རྩོད་པའི་བར་གྱི་སྐད་ཆ་སྲུང་སྐྱོབ་ཞུས་ཏེ་ཞིབ་དཔྱོད་པ་ཚོ་ལ་བསྟན་མི་དགོས་པ་ཞིག་བཟོ་དོན་དེ་ཡང་བཀོད་སྒྲིག་གནང་རྒྱུའི་སྐོར་གསུངས་པ་རེད། དེ་ལྟར་བཀོད་སྒྲིག་གནང་དུས་གཟིགས་རྟོག་གནང་མཁན་གྱི་རིམ་པར་གྱོད་གཞིའི་གནད་དོན་དང་འབྲེལ་བ་མེད་པའི་མི་སྣ་ཞིག་དམིགས་བསལ་གྱི་གཟིགས་རྟོག་གནང་མཁན་ཞིག་ལ་བསྐོ་མིན་དགོངས་བཞེས་གནང་མཁན་ཡིན་པ་ཡང་གསུངས་ཡོད་པ་རེད། ཁྲིམས་བཤེར་དེའི་སྐབས་སུ་སྐུ་ཞབས་མཱི་ཁལ་ཀོ་ཧན་གྱིས་ཁྲིམས་རྩོད་པ་ཞིག་གི་ངོ་བོ་ནས་སྲི་ཞུ་སུ་སུར་ཞུ་མིན་དྲི་བ་བྱུང་དུས་གཅིག་ནི་ཨ་རིའི་སྲིད་འཛིན་ཊམ་དང་། 2017་དང་18་ཀྱི་ལོར་གཞན་གཅིག་ནི་ཨེ་ལི་ཡེཊ་བྷྲོ་ཌི་དང་། གཞན་གསུམ་པ་དེའི་མཚན་ཁྲིམས་ཁང་དེ་རུ་གསུང་མི་བདེ་བ་གནང་དུས། ཁྲིམས་དཔོན་གྱིས་དགོས་འདུན་བཏོན་སྐབས་སྐུ་ཞབས་མཱི་ཁལ་ཀོ་ཧན་གྱིས་མ་ཞུ་ཐབས་མེད་ཐུག་དུས། གསར་འགོད་པ་ཤོན་ཧེ་ནི་ཊི་མིང་འདོན་གནང་པ་དང་། ཀུན་གྱིས་ཧང་སང་སང་ཞིག་གནང་སོང་། སྐུ་ཞབས་ཤཱན་ཧེ་ནེ་ཏིས་གསར་འགོད་པའི་ངོ་བོའི་ཐོག་ནས་ལས་རིམ་ཁག་ཏུ་ད་བར་སྲིད་འཛིན་ཊྲམ་ལ་རྒྱབ་སྐྱོར་གྱི་ལངས་ཕྱོགས་འཛིན་གནང་ཞིང་། སྐུ་ཞབས་མའི་ཁལ་ཁོ་ཧན་དང་འབྲེལ་ཡོད་ཀྱི་གནས་ཚུལ་ཐེ་བའི་སྲིད་འཛིན་ཊྲམ་ལ་ཞིབ་དཔྱོད་རིགས་བྱུང་བ་དེ་ཚོར་དྲང་སྙོམས་མ་བྱུང་བ་སོགས་ཁ་རྡུང་དྲག་པོ་བཏང་གནང་མཁན་ཅིག་ཡིན་པ་དང་། སྐུ་ཞབས་མའི་ཁལ་ཁོ་ཧན་ནི་ཁོང་གི་ཁྲིམས་རྩོད་པ་ཡིན་པ་ད་བར་ནམ་ཡང་གསུངས་མེད་པ་རེད། གྱོད་གཞི་འདིའི་ནང་ལ་གནད་འགག་གཅིག་ནི་སྲིད་འཛིན་ཊྲམ་གྱི་སྐུ་སྒེར་གྱི་ཁྲིམས་རྩོད་པས་སི་ཊོར་མི་ཌེ་ནི་ཡལ་ལ་ཨ་སྒོར་130,000་སྤྲད་པའི་རྒྱུ་མཚན་གང་རེད། དེ་སྤྲད་པ་སྲིད་འཛིན་ཊྲམ་གྱིས་མཁྱེན་གྱི་ཡོད་མིན་དང་། སྲིད་འཛིན་ཊྲམ་དང་འབྲེལ་བ་ཡོད་མིན་སོགས་ཆགས་འདུག་དོགས་གཞི་ནི་དངུལ་སྤྲད་པའི་རྒྱུ་མཚན་ནི་སྲིད་འཛིན་ཊྲམ་དང་སི་ཊོར་མི་ཌེ་ནི་ཡལ་གྱི་བར་ལ་ཚུལ་མིན་གྱི་འབྲེལ་ལམ་བྱུང་ལུགས་དེ་སྦས་གསང་བྱས་པའི་ཆེད་དུ་སྤྲད་ཡོད་སྲིད་པ་ཞིག་བརྗོད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།